ཚེ་དང་སྒྲུབ་པ་སྙོམས་ཟེར་དེ་ག་རེ་ཟེར་ན། ད་ལྟ་ང་ཚོ་ཐུན་བསྡད་ཡིན་ཟེར་དུས་ཆུ་ཚོད་2-3་ཅིག་ཐུན་བསྡད། སྒོ་དེ་ཕར་བརྒྱབ། སྒེའུ་ཁུང་བརྒྱབ། སྒོ་ཁ་ལ་ཡི་གེ་ཆེན་པོ་ཞིག་བརྒྱབ། ད་ལྟ་ང་ཐུན་ཡོད། སྒོ་དཀྲོག་མ་ཡོང་ཨ་ཟེར་ཡ་ཞིག་ད་མགོ་རྙོག་ཚ་བའི་ལས་ཀ་མང་པོ་བྱེད་དགོས་ཀྱི་འདུག་བ། ད་ཐུན་གྲོལ་ཚར་བའི་སྐབས་སུ་ཁ་པར་བཏང་། ད་ཟ་རྒྱུ་ཡོད་ན་ཁུར་ཤོག་འཐུང་རྒྱུ་ཡོད་ན་ཁུར་ཤོག་ང་ཐུན་གྲོལ་བ་ཡིན་ཟེར་ལབ། འོ་དེ་འདྲ་ཅིག་བྱས། ད་རི་ཁྲོད་ལ་བསྡད་མཁན་ཐམས་ཅད་དེ་འདྲ་རེད། ད་ལོ་གསུམ་ཕྱོགས་གསུམ་དེ་ཁོ་ཁྲིམས་རེད། ཐབས་ཤེས་ཡོད་མ་རེད། ལོ་གསུམ་ཕྱོགས་གསུམ་ནང་ནས་ཐོན་སོང་ན་འགྲིག་གི་མ་རེད་བ། ཡང་མིན་ན་སྨྱོ་ཡིན་འགྲོ། རེད་བ། ཡང་མིན་ན་ནི་དཀའ་ངལ་ཅིག་འཕྲད་ཡོང་འགྲོ། ཡང་མིན་ན་བུ་ལོན་ཟུག་ཡིན་འགྲོ། དེ་ཐོན་ད་ཐོན་དགོས་ཐོན་དགོས་རེད་བ། དེ་མེད་ན་ལོ་གསུམ་ཕྱོགས་གསུམ་ཁྲིམས་ཡིན་དུས་ཁོ་མ་བསྡད་རང་བསྡད་རེད། ད་དེ་མེད་ན་མཚམས་བསྡད་ཡིན་ཟེར་ནས་རི་ལ་ཡར་འགྲོ། རེད་འདུག་བ། ད་མཚམས་མ་གྲོལ་གོང་དེ་ལ་པེ་ཤག་དེ་ཡག་ཐག་ཆོད་ཅིག་བསགས། ཟས་ནོར་ལོངས་སྤྱོད་དེ་ཁང་པའི་ནང་ལ་ཡར་སྤུངས། རེད་འདུག་བ། ད་མཚམས་ཁང་དེ་ཡང་དེ་ནང་ལོགས་ལ་ཚ་གློག་གྲང་གློག་དེ་ནས་གང་འཚམ་ཞིག་ལ་ཊི་ཝི་དང་བཅས་པ་ཚང་མ་ཡོད་བསྡད་པ་བྱས། ད་དེང་སང་ཝའི་ཕའི་ཅིག་ཡར་བཙུགས། རེད་འདུག་བ། དེ་མཚམས་ཁང་རེད། འོ་འདུག་སེ་བྱས། ད་དེ་ནང་ལ་ད་ཁོ་ག་ཚོད་བསྡད་དགོས་བྱུང་ན་ལོ་3་མ་དགོས་ལོ་9་བསྡད་དགོས་ན་བསྡད་ཐུབ་ཀྱི་རེད་ཁོ། དེ་ལ་དཀའ་ངལ་གང་མི་འདུག་བ། དེ་ནས་ཚ་གློག་གྲང་གློག་ད་ཆ་ཚང་ཡོད་པ་རེད། མདོར་ན་གསང་སྤྱོད་རྐུབ་བཙུགས་ས་ཐམས་ཅད་ལ་ཡང་དེ་ལ་རས་ཀྱིས་བཏུམས་བྱས། འོ་འདུག་སེ་བྱས་ནས་དབྱར་ཁ་དེ་ལ་ཡང་བསིལ་བཏང་ཡང་བྱས། དགུན་ཁ་དྲོད་བཏང་ཡང་ཚང་མ་འདུག་བ། རྐུབ་བཙུགས་ས་སྒང་ལ་ཡང་ད་དགོང་དག་འཕོངས་བཙུགས་ས། འོ་དེ་སྒང་ལ་འོ་འདུག་སེ་བྱས་ནས་འཕོངས་བཙུགས་ས་སྒང་ལ་ཡང་ད་ཁ་རི་ཁ་ཐུག་ཡིན། ང་ནི་འདྲ་མི་འདྲ་ཞེ་དྲག་དེ་བསམ་བློ་བཏང་ཤེས་ཀྱི་མི་འདུག་དགོངས་འགལ་མེད་པ་ཞུ། འོ་དེ་འདྲ། ད་དེ་འདྲ་བྱས་ཡོང་དུས་དེ་འགྲིག་གི་མི་འདུག་ཟེར། ད་མཚམས་དེ་དང་དེ་དེ་འདྲ་མ་རེད་ཟེར། བླ་མ་གོང་མ་ཚོ་གིས་དཀའ་བ་སྲོག་དང་བསྡོས་བྱས་ནས་ཉིན་མོ་ཟས་བཅག་མཚན་མོ་གཉིད་བཅག་བྱས་ནས་ཉམས་ལེན་གནང་བཞག་པ་རེད། ང་ཚོས་མཚམས་བསྡད་ཡིན་ཟེར་དུས་ཙམ་པ་ལ་སྐྱིད་པོ་ཞིག་བྱས། ད་སྐྱིད་གཉིད་བརྒྱབ་ནས་བསྡད་བསྡད་ན་དེ་ནི་འགྲིག་གི་མི་འདུག་ཟེར། དེ་འདྲ་ཟེར་བསྡད་པ་ཡིན་ན་ཉམས་དང་རྟོགས་པ་སྐྱེ་གི་མ་རེད། རུང་ཡང་རུང་གི་མ་རེད། རུང་གི་མ་རེད་བ། གོང་མ་ཚོ་གིས་དཀའ་བ་སྲོག་དང་བསྡོས་ནས་དངོས་གནས་དྲང་གནས་ཀྱི་ཆོས་ཀྱི་དོན་དག་ལ་ཡང་པཎྜི་ཏ་ཡིས་བཤད། ལོ་ཙཱ་བས་ཀྱིས་བསྒྱུར། དཀའ་བ་གྲངས་མེད་པ་ཅིག་སྤྱད་ནས་ད་ལྟ་ང་ཚོས་འདོན་ཆོག་ཆོག་སྒྲུབ་ཆོག་ཆོག་སྒོམ་ཆོག་ཆོག་དེ་འདྲ་གནང་བཞག་ཡོད་རེད། ད་ང་ཚོས་དེ་དཔལ་འབྱོར་སྒྲུབ་ཡག་གི་ཐབས་ཤེས་བྱེད་བྱས་ནས་རེད་བ། ཚོང་སྒྱུར་བྱས་ནས་དབང་བཙོང་ཡག་འོ་ཆོ་ག་ཕྱག་ལེན་བཙོང་ཡག་ད་འདི་འདྲ་མང་པོ་བྱེད་ཀྱི་འདུག་བ། དེ་རེད། དེ་ནི་དབང་བསྐུར་ས་དེ་ཚོ་ཡང་ཕལ་ཆེ་བ་དེ་ཕྱི་རྒྱལ་ལ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཁོ་ཌོ་ལར་དེ་ནོམ་པ་ཆེན་པོ་རེད་བ། འོ་འདུག་སེ་རེད། དེ་ནི་བལ་ཡུལ་དེ་བ་འདྲ་བ་ཡིན་ན་ནི་པེ་ཤག་དེ་ནོམ་པ་ཆུང་ཆུང་རེད་བ། ཕལ་ཆེར་བསྐུར་མཁན་རག་གི་ཡོད་མ་རེད། ལྷག་པར་གྲོང་གསེབ་ཁག་ལ་དབང་བསྐུར་གར་འགྲོ་རོགས་བྱེད་ཟེར་ན་ཕལ་ཆེར་ཁྱོད་ང་ནི་བརྙས་བཅོས་རེད་མདོག་མདོག་བཤད་མཁན་མང་པོ་ཡོད་རེད། འདུག་ག་འོ་དེ་འདྲ་རེད། ད་འགྲོ་སྟངས་དེ་ངས་ད་ལྟ་ངས་ཞུ་དགོས་ཡ་གཙོ་བོ་དེ་ཁྱེད་རང་ཚོ་གནང་གི་འདུག་ཟེར་མེད། ཡིན་ན་ཡང་དེ་གོ་མྱོང་ཐོས་མྱོང་ཡོད་པ་དེ་ཕར་ཞུས་བཞག་ན་ཨའུ་བསམ་བསམ་འདྲ་པོ་ཡང་འགའ་ཤས་ཐུགས་ལ་དེ་འདྲ་ཡོང་སྲིད་ཀྱི་རེད་བ། འོ་དེ་བྱས་ནས་ཞུ་གི་ཡོད། ཕན་ཐོགས་ཡོད་རེད། ཤ་ཚའི་ཁ་ལ་གཏམ་སྙན་མེད་ཟེར་རེད། བོད་ལ་གཏམ་དཔེ་འདུག་བ། འོ་ཤ་ཚ་བའི་མི་གི་ཁ་ལ་གཏམ་སྙན་པོ་ཡོད་མ་རེད། དེ་ཡིན་ན་ཡང་ཁོ་གཡོ་ལྷད་མེད་པའི་སྐད་ཆ་རེད་བ། འོ་དེ་འདྲ་ཡིན་དུས། དེ་འདྲ་ཡོང་གི་མ་རེད། ད་དེ་བྱེད་དུས་ང་ཚོའི་གི་ཚེ་དང་སྒྲུབ་པ་སྙོམས་མ་ཐུབ་ན་ཡང་ཅིག་གི་གང་འཚམ་ཅིག་ལ་ད་ང་ཟླ་བ་7་བསྡད་ཀྱི་ཡིན། ཟླ་བ་9་མཚམས་བསྡད་ཀྱི་ཡིན་ཟེར་དུས་ཚོད་བཤད་དགོས་ཡ་གང་ཡང་མི་འདུག་ག་ག་ཚོད་ཐུབ་ཐུབ། སོ་སོ་ཟླ་བ་1་བསྡད་ཐུབ་ན། གཉིས་བསྡད་ཐུབ་ན་ཡང་། ཟླ་བ་3་བསྡད་ཐུབ་ན་ཡང་། ལོ་1་བསྡད་ཐུབ་ན་དེ་སོ་སོ་གི་ཁ་ཐབས་འཁོས་ཀ་ནུས་ཤུགས་སེམས་ཤུགས་འོ་སྤྲོ་བ་འོ་དེ་འདྲ་གི་ཐོག་ནས་ད་མཚམས་བསྡད་དགོས་ཀྱི་ཡོད་རེད། ད་མཚམས་བསྡད་པའི་སྐབས་སུ་ལ་དེ་ག་ད་ཟླ་བ་7་བསྡད་ཡོད་མར་བྲོས་ཡོང་བ་ཡིན་ཟེར་བའི་ཕན་གྱི་མི་འདུག་ཅིག་གི་རྟོགས་པ་མ་བྱས་ན་ཡང་ཉམས་ག་ལ་གང་འཚམ་ཞིག་སྐྱེ་ཐུབ་པ་ཅིག་འོ་བླ་མ་དེ་འདྲ་ཅིག་གི་མདུན་ནས་གདམས་ངག་དེ་འདྲ་ཅིག་ཞུས་པ་ཡིན། དེ་སེམས་རྒྱུད་ལ་སྦྱར་བ་ཡིན། འོ་འདི་ལ་ཕན་ཐོགས་འདི་འདྲ་ཞིག་འདུག་དགོས་པ་འདི་འདྲ་ཅིག་འདུག་ཉམས་འདི་འདྲ་ཅིག་སྐྱེ་ཡག་འདུག་རྟོགས་པ་འདི་འདྲ་ཅིག་ག་ལ་གང་འཚམ་ཅིག་སྐྱེ་ཡག་འདུག་ཟེར་བསམ་ཡོང་དུས་དེ་ནི་ད་ལྟ་མི་ལ་རས་པས་གསུངས་པ་དེ་རེད། ནམ་ཞིག་གི་དུས་ནམ་ཞིག་གི་ཚེ་མི་རྒན་ང་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་བའི་སྐབས་ཅིག་ཡོང་གི་རེད། སྐབས་དེ་དུས་ཁྱེད་རང་གི་ཚོགས་པ་སྐྱོངས་ཤིག་འགྲོ་དོན་གྱིས་ཤིག་ཟེར་ནས་འོ་དེ་འདྲ་གསུངས་འདུག་བ། འོ་དེ་འདྲའི་བསམ་བློ་བཏང་ཡོང་དུས་ད་ངས་ད་ལྟ་ཞུ་དགོས་ཡ་རྩ་བ་དེ་ང་ཚོ་དབང་ཞུ་ཁྲིད་ཡིག་ཞུ་མང་པོ་ཞིག་ཞུ་ཡོད་རེད། ཡིན་ན་ཡང་ཞུ་ཡ་ལས་སླ་པོ་འདུག་བ། ག་བ་ཡིན་ན་དབང་འདུག་ཟེར་ན་འགྲོ་བཞག་ཡ་རེད། ཕ་གིར་ཁྲིད་གནང་གི་འདུག་ཟེར་ན་འགྲོ་བཞག་ཡ་རེད། ག་ཤེད་ག་ཤེད་ལ་གཅིག་གནང་གི་འདུག་ཟེར་དུས་འགྲོ་ཆོག་ཆོག་ཡོད། དཀའ་ངལ་གང་ཡང་མི་འདུག་ཡིན་ན་ང་ཚོ་དཀའ་ངལ་ཆེ་ཤོས་དེ་གང་རེད་ཟེར་ན་ཞུས་པ་དང་ཐོབ་པ་དེ་སེམས་རྒྱུད་ལ་རྒྱག་ཡ་དེ་དཀའ་ལས་ཁག་པོ་འདུག་ད་ང་ཚོ་དཀའ་ལས་ཁག་ཤོས་དེ་དེ་རེད། དཀའ་ལས་ཁག་ཤོས་དེ། དཀའ་ལས་ཁག་ཤོས་དེ་རེད་ད། དཔེར་ན་རྫོགས་ཆེན་གྱི་ཁྲིད་ཡེ་ཤེས་བླ་མ། ཁྲིད་གནང་གི་ཡོད་རེད། ད་ཁྲིད་ཡེ་ཤེས་བླ་མ་ག་ལ་ག་ས་ག་ས་ག་ས་ལ་ཡང་ཐོབ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ཁྲིད་ཡེ་ཤེས་བླ་མ་ཉམས་ལེན་བྱས་ནས་སེམས་རྒྱུད་ལ་ཡང་རྫོགས་པ་ཆེན་པོའི་གི་ཉམས་ལེན་གྱི་ལྟ་བ་འདི་འདྲ་ཞིག་དང་རྟོགས་པ་འདི་འདྲ་ཞིག་སྒོམ་འདི་འདྲ་ཞིག་ཉམས་མྱོང་འདི་འདྲ་ཞིག་འདུག་ཟེར་ཡ་དེ་སེམས་རྒྱུད་ལ་ཡང་དངོས་གནས་ཀྱི་མྱོང་བ་ཞིག་སླེབས་ཐུབ་ཡ་དཀའ་ལས་ཁག་པོ་འདུག་ག་དེ་ག་རེ་ཟེར་ན་སྒྲུབ་མ་ཐུབ་པ་རེད། ཉམས་ལེན་བྱས་མ་ཐུབ་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་ཅིག་ལོ་མང་པོ་ཅིག་ལ་མཚམས་བསྡད་ཡིན། རི་ཁྲོད་བསྡད་པ་ཡིན། གཡའ་རི་དང་གངས་རི་རྫ་རི་རྣམས་སུ་ཕྱིན་པ་ཡིན་ཟེར་ན་མ་ཐུབ་ན་ཡང་ཁོ་བཀའ་གདམས་པས་གསུངས་པ་ནང་བཞིན་གྱི་ཉི་མ་རེ་རེ་བཞིན་དུ་སོ་སོ་གི་ཉམས་ལེན་གྱི་རིམ་པ་ནང་ལོགས་ལ་ཡ་གང་ཐོས་པ་གང་ཐོབ་པ་དེ་སྦྱར་ཐུབ་ན་ད་དེ་ཡག་ཤོས་རེད་འདུག་བ། དེ་རྒྱག་རོགས། ད་ཉམས་ལེན་ཡག་ཤོས་དེ་རེད། བཀའ་གདམས་པས་གསུང་བ་དེ་ལྟ་བུ་རེད། ཅིག་གི་ཚེ་དང་སྒྲུབ་པ་སྙོམས་པ་བྱེད་མ་ཐུབ་ན་ཡང་ཉི་མ་རེ་རེ་བཞིན་གྱི་ཉམས་ལེན་རིམ་པའི་མི་ཚེའི་ནང་ལོགས་ལ་ཡ་ཉམས་ལེན་གྱི་རིམ་པ་དེ་ཚོ་ཁྲིད་དེ་སེམས་རྒྱུད་ལ་ཚུར་སྦྱར་ཐུབ་ན་རི་ཁྲོད་ཆགས་བསྡད་ཡོད་རེད། ད་རི་ཁྲོད་དེ་རེད་བསྡད་ཡོད་རེད། རེད་འདུག་བ། ང་ཚོ་ཕྱི་ལ་འགྲོ། མི་ལ་སྐད་ཆ་བཤད། ལས་ཀ་བྱེད། བསམ་བློ་བཏང་། ཅིག་གི་ཐ་མལ་པའི་སྤྱོད་ལམ་མང་པོ་ཅིག་ལ་འགྲོ་དགོས་ཀྱི་ཡོད་རེད་དེ། དེ་དང་མཉམ་དུ་དེ་ནི་མདོ་རྒྱུད་མན་ངག་ནང་གསུངས་པའི་གི་ཉམས་ལེན་གྱི་རིམ་པ་དེ་ཚོ་ལ་དེ་དང་མཉམ་དུ་འདུག་སེ་སྦྱར་ཐུབ་ན་དགོས་པ་ཆེ་ཤོས་དེ་རེད། དགོས་ཡ་དགོས་ཀྱི་ཡོད་རེད། ང་ཚོ་ག་རེ་ཟེར་ན་གདོང་འདེད་བྱེད་ས་དེ། གདོང་ལེན་བྱེད་ས་དེ་དེ་ནི་ཞེན་ཡུལ་ལ་ཞེན་ཡུལ་དེ་རེད། ད་ཞེན་ཡུལ་ལ་འཁྲུལ་ཡོང་དུས་ལོག་ཤེས་དེ་སླེབས་ཀྱི་ཡོད་རེད། དེ་སླེབས་ཡོང་དུས་དེའི་དབང་གིས་བག་ཆགས་བསགས་ཀྱི་ཡོད་རེད། དེའི་བག་ཆགས་ཀྱི་སྟོབས་ཀྱིས་འཁོར་བ་ལ་ཡང་འདུག་སེ་རྒྱུན་མ་ཆད་པར་སྐྱེ་གི་ཡོད་པ་རེད། དེ་རེད་དོ། གོ་བདེ་ས་ཅིག་ནས་བཤད་ན། དེ་བྱས་ཡོང་དུས་ང་ཚོའི་གདོང་ལེན་བྱེད་ས་དེ་སུ་རེད་ཟེར་ན་ཆགས་སྡང་གི་བློ་དེ་རེད། ཉི་མ་རེ་རེ་བཞིན་དུ་ང་ཚོའི་སེམས་ཀྱི་ནང་ལོགས་ལ་ཆགས་སྡང་གི་བློ་ག་ཚོད་སྐྱེ་གི་ཡོད་རེད། ཕྲག་དོག་གི་བློ་ག་ཚོད་སྐྱེ་གི་ཡོད་རེད། ཕྱིན་ཅི་ལོག་པའི་གི་བློ་ག་ཚོད་ཅིག་སྐྱེ་གི་ཡོད་རེད། ད་དེ་ཚོའི་གྲས་ལ་ང་ཚོས་གདོང་ལེན་བྱེད་དགོས་ཀྱི་ཡོད་རེད། གདོང་ལེན་བྱེད་ཡ་དེ་ཉམས་ལེན་ཟེར་དེ་རེད། ཉམས་ལེན་ཟེར་བའི་སྐབས་སུ་དཔེ་ཆ་ཞིག་མདུན་ལ་བཞག་ཙོག་ཙོག་ཞིག་བསྡད་བསྡད་པ་དེ་ཉམས་ལེན་མ་རེད། ཉམས་ལེན་ཟེར་ཡ་དེ་ཁོ་རང་ཁ་ཐུག་ཁ་ཐུག་ལ་ཡ། ཕྱིན་ཅི་ལོག་པའི་གི་བློ། ཕྱིན་ཅི་ལོག་པ་མ་རུངས་པའི་བློ་སྐྱེ་ཡོང་དུས་དེ་ལ་ཡ་གཉེན་པོ་བསྟེན་ནས་དེ་ལ་ཡ་གདོང་ལེན་བྱེད་ཐུབ་ཡ། དེ་ལ་ཡ་ལག་ལེན་བཀལ་ཐུབ་ཡ། དེ་འདྲ་ཞིག་བྱས་པ་ཡིན་ན་ཉམས་ལེན་ཟེར་དེ་རེད་བ། ཉམས་སུ་ལེན་ཟེར་ཡ་དེ་བླ་མའི་གདམས་ངག་ལ་བརྟེན། བླ་མའི་གདམས་ངག་སེམས་ཐོག་ལ་བཞག་ད་དེ་བེད་སྤྱོད་ས་དེ། བེད་སྤྱོད་བྱེད་ས་དེ་དེ་ནི་ཕྱི་ཡི་རྐྱེན་སྣང་སྣ་ཚོགས། ནང་གི་རྐྱེན་རྣམ་རྟོག་སྣ་ཚོགས་དེ། མདོར་ན་ཕྱི་ནང་གི་རྐྱེན་དེ་ཚོ་གྲས་ལ་ང་ཚོ་གིས་གདོང་ལེན་བྱེད། དེ་ལ་ལག་ལེན་བཀལ། དེ་ལ་གདོང་འདེད་བྱེད་ཐུབ་ན་ཉམས་ལེན་དེ་དེ་རེད། དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་ཡ་གྲུབ་འབྲས་ཆེན་པོ་བསྟན་ཡ་དེ་དེ།